ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་4་བྱས་པའི་ཚེས་པ་5་དང་། ཕྱི་ལོ་2022་ལོའི་ཟླ་བ་12་པའི་ཚེས་པ་27་རེས་གཟའ་མིག་དམར་རེད། དེ་རིང་གི་གསར་འགྱུར་ལས་རིམ་འདིའི་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་ཀྱི་དགེ་འདུན་པའི་དབར་ཤེས་ཡོན་བརྗེ་ལེན་གྱི་ལས་གཞིའི་ལྷན་ཚོགས་ཐོག་ལ་དབུ་བཞུགས་མཛད་པའི་སྐོར་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་རྣམ་གཉིས་གནས་མཆོག་རྡོ་རྗེ་གདན་གཙོ་བོར་བྱས་པའི་ས་གནས་ཁག་ཅིག་ཏུ་གཞུང་འབྲེལ་ཕྱོགས་ཕེབས་གནང་བ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ནས་རྒྱ་གར་དབུས་གཞུང་གི་བློན་ཆེན་གཉིས་དང་གྲོས་ཚོགས་འཐུས་མི་སོགས་དང་མཇལ་འཕྲད་གནང་བ། རྒྱ་གར་བྱང་ཤར་ཁུལ་གྱི་སློབ་གྲྭ་ཁག་གི་སྔོན་འགྲོའི་དགེ་རྒན་ཚོ་ལ་སཱིའི་ཤེས་ཡོན་སློབ་གསོའི་ཟབ་སྦྱོང་གནང་བའི་སྐོར་བཅས་ཞུ་རྒྱུ་ཡོད། གསར་འགྱུར་རྒྱས་པ་རིམ་པས་གཟིགས་རོགས་གནང་། དེ་རིང་རེས་གཟའ་མིག་དམར་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་ཡོད་པའི་ཝཱད་པ་ཞེས་ཐའི་ལེནྜ་ནང་པའི་དགོན་པར་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་ཀྱི་དགེ་འདུན་པའི་དབར་ཤེས་ཡོན་བརྗེ་ལེན་གྱི་ལས་གཞིའི་ལྷན་ཚོགས་ཐོག་ལ་དབུ་བཞུགས་མཛད་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གོ་ལ་འདིའི་སྟེང་ཆབ་སྲིད་དང་དཔལ་འབྱོར་ཐོག་ནས་མི་མཐུན་པ་འབྱུང་བཞིན་ཡོད་པའི་ཁར། ཆོས་ལུགས་མི་འདྲ་བའི་རྒྱུ་མཚན་ལ་བརྟེན་ནས་མི་མཐུན་པ་བྱུང་བ་དེར་གང་ཉིད་ཀྱིས་ཐུགས་ཕམ་དང་སྦྲགས། ཆོས་དད་ཡོད་མཁན་དང་མེད་མཁན་ཚང་མས་སེམས་པ་བཟང་པོ་བྱེད་དགོས་པའི་བསླབ་བྱ་གཅིག་མཚུངས་ཡིན་སྐོར་བཀའ་སྩལ་ཞིང་། ལྷག་པར་དུ་ལྷན་ཚོགས་འདིར་འདུས་པའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་འཛིན་པ་ཚང་མས་འཛམ་གླིང་སྤྱི་ཡི་ཞི་བདེ་གོང་འཕེལ་ཐོག་ལ་ཞབས་འདེགས་སྒྲུབ་དགོས་པའི་གཞེན་སྐུལ་མཛད་འདུག། ཨ་ཟེ་ད་ཆོས་ལུགས་རྒྱུ་མཚན་དུ་བྱས་ཏེ་འཁྲུག་པ་རྒྱག་ཡ་དེ་ད་ཧ་ལས་པའི་ས་སེམས་སྐྱོ་པོ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ང་ཚོ་འདིར་དེ་གནས་ཁྱད་པར་ཅན་དེ་ལ་ཡ་ཨ་ནི་ཅིག་རིས་མེད་ཀྱི་ད་ཆོས་ཚོགས་ཀྱི་མི་ད་སྐབས་སུ་བབ་པ་ང་རང་ཚོ་དེ་ནང་པའི་གནས་རེད། ཨ་ནི་ནང་པའི་ཡུལ་ཁག་ཅིག་པཱ་ལི་གི་ཆོས་བརྒྱུད་འཛིན་མཁན་དང་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་བྱས་ནས་ཡང་ཕྲན་བུ་ཕྲན་བུ་ཅིག་གི་མི་འདྲ་བ་ཅིག་ཡོང་གི་ཡོད་རེད། ད་འོ་དེ་ཚོའི་གྲས་དེ་དེ་རིང་ང་ཚོ་དེ་རུག་རུག་བྱས་སོ། ཚང་མ་ལོ་ད་དངོས་གནས་ཅིག་གི་སྟོན་པ་གཅིག་གི་རྗེས་འབྲང་གི་ཐོག་ནས་འཛམ་བུ་གླིང་མི་ཀུན་ལ་ཕན་བདེ་སྒྲུབ་ཡ་ཅིག་ད་བྱེད་ཡ་ཅིག་གི་ད་གང་དགའ་ཅི་ལེགས་ཟེར་ཡ་ད་ཅིག་གི་སེམས་ཀྱི་ནང་ལ་དཔེ་རྡོ་ལ་རི་མོ་བརྐོས་པ་ནང་བཞིན་ཅིག་གི་ད་ང་ཚོ་ཆོས་ལུགས་སྤྱི་དང་ལྷག་པར་དུ་ཡ་ད་པཱ་ལིའི་ཆོས་བརྒྱུད་འཛིན་མཁན་དང་ལེགས་སྦྱར་གྱི་ཆོས་བརྒྱུད་འཛིན་མཁན་ཚོ་རྡོ་ལ་རི་མོ་བྲིས་པ་ནང་བཞིན་ཅིག་གི་ད་དཔེ་དངོས་གནས་དྲང་གནས་ཀྱི་དམ་ཚིག་གོང་བུ་གཅིག་གྱུར་ཅིག་གི་ཐོག་ནས་ཨ་ནི་ཕན་ཚུན་གཅིག་གྲོགས་སུ་གཅིག་སོང་བའི་ཐོག་ནས། ཨ་ནི་གང་ལྟར་འཛམ་བུ་གླིང་གི་ཞི་བདེའི་ཐོག་ལ་ང་ཚོ་ཆོས་པ་ཚོས་ཨ་ནི་ཞབས་འདེགས་སྒྲུབ་ཡ་དེ་འདྲ་ཞིག་གི་ད་ང་ཚོ་ཚང་མས་ཤུགས་རྒྱབ་བསམ་པ་ཅིག་གི་དེ་དགོངས་པ་བཞེས། ང་རའི་ངོས་ནས་ཆ་བཞག་ནས་སྐྱེ་ས་རུས་ཁུངས་ཀྱི་ཆ་ནས་ད་ཞེས་ག་ས་བ་ད་ཆོས་བརྒྱུད་མི་འདྲ་བ་དེ་འདྲ་ཡོང་གི་ཡོད་རེད་དེ། ཡིན་ནའི་ད་གང་ལྟར་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་ཚང་མ་ལོ་གང་ལྟར་མི་ལ་ཕན་བདེ་སྒྲུབ་ཡ་གཅིག་གྱུར་རེད། དེ་འདྲ་ཡིན་དུས་ད་ཚང་མ་ལོ་གི་ཐུགས་མཐུན་ཁྲིམས་གཙང་གནང་རོགས་གནང་ཟེར་ནས་ཞུ་གི་ཡོད། དེ་རིང་སྐབས་སུ་བབ་པ་ད་ས་གནས་ད་ག་ཆ་བཞག་ནས་ཨ་ནི་དེ་རིང་དེ་ཆེད་མངགས་འདུས་བསྡད་པའི་ད་ཨ་ནི་གཙོ་བོ་ཨ་ནི་ལེགས་སྦྱར་གྱི་ཆོས་བརྒྱུད་དང་ཨ་ནི་པཱ་ལི་གི་ཆོས་བརྒྱུད་འཛིན་མཁན་རྣམ་པ་ཚོ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་དཔེ་གཅིག་གྲོགས་སུ་གཅིག་ཕ་གིར་མཛད་ནས་ཨ་ནི་གང་ལྟར་འཛམ་བུ་གླིང་འདི་སྒང་གི་ཞི་བདེ་སྒྲུབ་ཡ་ལ་ཡ་ཨ་ནི་ཆ་ཤས་ཤིག་ལས་མེད་ནའི་ང་ཚོས་ཞབས་འདེགས་སྒྲུབ་ཐུབ་ཡ་ཅིག་གི་འོ་ད་དེ་ཡིན་ནི་ཚང་མས་དགོངས་པ་བཞེས་རོགས་གནང་ཟེར་ནས་ཞུ་ཡ་ཡིན། ལྷན་ཚོགས་འདིའི་ཐོག་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དེ་བཞིན་གནས་བརྟན་སྡེ་པའི་བླ་ཆེན་ཁག་ཅིག་དང་ཤྲི་ལང་ཀ་དང་ཐའི་ལེནྜ་དེ་བཞིན་བོད་པའི་དགེ་འདུན་པ་ཁྱོན་45་ལྷན་འཛོམས་གནང་ཡོད་པ་རེད། གཞི་རྩའི་རྒྱལ་སྤྱིའི་པཱ་ལི་དང་ལེགས་སྦྱར་ཆོས་བརྒྱུད་ཀྱི་དགེ་འདུན་པའི་དབར་ཤེས་ཡོན་བརྗེ་ལེན་གྱི་བགྲོ་གླེང་དངོས་གཞི་དེ་བཞིན་རིང་མིན་རྒྱ་གར་ལྷོ་ཕྱོགས་མོན་གྷོ་རུ་ཡོད་པའི་འབྲས་སྤུངས་སྒོ་མང་དང་བློ་གསལ་གླིང་དུ་ཚོགས་གཏན་འཁེལ་ཡོད་པ་དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ་མཁན་ཟུར་བློ་བཟང་རྒྱལ་མཚན་ལགས་ཀྱིས་གསུངས་ཀྱི་འདུག། རྡོ་རྗེ་གདན་གྱི་ཨ་ནི་ཐའི་ལེན་གྱི་ཨ་ནི་དགོན་པ་ཝཱ་ཙི་པ་ཟེར་གྱི་འདུག་ག་ཁོ་རང་ཚོས། འོ་དེ་ནང་ལ་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ལྷོ་ཤར་ཨེ་ཤེ་ཡ་གི་ད་ལས་ཁུངས་ཅིག་ ཡོད་རེད། མཐུན་གྲོགས་ཚོགས་པ་ཟེར་ཚོགས་པ་ལས་ཁུངས་ཅིག་ཡོད་པ། འོ་དེའི་ཐོག་ནས་ཨ་ནི་གོ་སྒྲིག་ཞུས་ནས་ཤྲི་ལང་ཀ་བྱས། ཨ་ནི་ཐའི་ལེན་བྱས། ང་ཚོ་བོད་བརྒྱུད་བྱས་ནས་དགེ་འདུན་པ་15 15བྱས་ནས་དགེ་འདུན་པ་45ཙམ་ཅིག་ང་ཚོ་ཅིག་ནང་པའི་དགེ་ཚུལ་སློང་སྒྲུབ་སྟངས་དང་། ཨ་ནི་སྡོམ་པ་སྲུང་སྟངས་དང་། ཨ་ནི་ཅིག་ཡང་སྡོམ་པ་དང་འགལ་བ་དེ་འདྲ་བྱུང་བ་ཡིན་ན་ཅིག་གཤགས་བཅོས་ཕྱིར་བཅོས་བྱེད་སྟངས་དང་། ཨ་ནི་དེ་འདྲའི་གི་སྐོར་ལ་རྩ་བའི་གཞི་རྩ་གི་ད་ཁོ་སངས་རྒྱས་གཅིག་གི་རྗེས་འཇུག་ཡིན་ཙང་མི་འདྲ་བ་ཞེ་དྲག་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་སྡེ་པ་སོ་སོ་དང་ཡུལ་ལུང་སོ་སོ་ལ་ཕར་སོ་སོ་ནས་དར་བའི་རྐྱེན་གྱིས་ཏོག་ཙམ་མི་འདྲ་བ། དཔེར་ན་ན་བཟའ་བཞེས་ཕྱོགས་ཀྱི་ཆ་ནས་བཤད་ཡིན་ན་ང་ཚོ་བོད་ཕྱོགས་ལ་ཨ་ནི་དམར་པོ་གོན་ཡ་དེ་ཤུགས་ཆེན་པོ་ཡོད་པ། ཤྲི་ལང་ཀ་དང་ཁོ་རང་ཚོ་སེར་པོ་གོན་ཡ་དེ་ཤུགས་ཆེན་པོ་ཡོད་པ། ཡང་ང་ཚོ་རྒྱ་གི་རིགས་དང་ཐེ་ཝན་སྡེ་པ་ལ་སྔོན་པོ་གོན་ཡ་དེ་འདྲའི་གི་ཅིག་ཡང་མ་འདྲ་བ་ཅིག་ཡོང་བ་དེ་ལ་བརྟེན་ནས་ཡང་རིགས་གཅིག་གི་ཅིག་གྲྭ་པ་ཡིན་པ་གཅིག་པ་ཡིན་པ་ལ་འདུག་ལུགས་མི་འདྲ་བ་ཡོང་ཡ་དེ་ག་རེ་ཡིན་ན་ཟེར་ཡ་གི་དེ་འདྲའི་གི་ཐུགས་དོགས་ཀྱི་རིགས་ཅིག་ཡོད་རེད་པ། འོ་དེ་འདྲའི་གི་མཚོན་པའི་གི་ང་ཚོ་དགེ་ཚུལ་སློང་གི་ཨ་ནི་བསླབ་བྱ་ཉམས་ལེན་བྱེད་སྟངས་རེད། ད་ཐོག་མར་གྲྭ་པ་བྱེད་དུས་ཙམ་པ་ནས་ཡང་བྱེད་སྟངས་མི་འདྲ་བ་མི་འདྲ་བ་ཏོག་ཙམ་ཏོག་ཙམ་ཡོད་པ་དེ་གཅིག་གཅིག་གི་མཁྱེན་རྟོགས་ཡོང་ཡ་རེད། ཨ་ནི་དགོན་པའི་ནང་ལོགས་ལ་ཨ་ནི་གཅིག་ཡང་གཅིག་ཞལ་ལག་མཆོད་སྟངས་ཀྱི་རིམ་པ་རེད། ད་ག་ནང་བཞིན་གཅིག་སྡོམ་པ་འདོན་སྟངས་ཀྱི་རིམ་པ་གཅིག་མ་འདྲ་བ་དེ་གི་དེ་ཡོད་པ་དེ་ཨ་ནི་གཅིག་གཅིག་གི་མཁྱེན་རྟོགས་ཡོང་ཡ་གི་ད་ང་ཚོ་ལས་རིམ་འདི་ལ་ཨ་ནི་དགེ་འདུན་པའི་གི་ཨ་ནི་བརྗེ་ལེན་ཟེར་ནས་གི་ད་ཤེས་ཡོན་འདི་བརྗེ་ལེན་བྱེད་ཡ་ང་ཚོ་གི་ཨ་ནི་བྱེད་ཀྱི་ཡོད་པ་དེ་ད་ལྟ་ཤྲི་ལང་ཀ་དང་ཨ་ནི་ཐའི་ལེན་ཌི་གི་དགེ་སློང་ཁོ་རང་ཚོ་གི་མཁྱེན་ཡ། ཨ་ནི་དེ་ཁོ་རང་ཚོ་གི་གནང་ཡ་དེ་ང་ཚོ་གི་མཁྱེན་ཡ་གི་ཐབས་ཤེས་ལ་ཨ་ནི་འདུལ་བའི་སྐོར་ལ་ད་གཙོ་བོ་བགྲོ་གླེང་གི་ཚུལ་དུ་ཚོགས་ཀྱི་ཡོད་རེད། ད་དངོས་གཞིའི་བགྲོ་གླེང་ཚོགས་ཡ་དེ་རྒྱ་གར་ལྷོ་ཕྱོགས་ལ་ཨ་ནི་མོན་གྷོ་ལ་ཡིན། ཨ་ནི་ང་ཚོའི་ད་ལོ་གི་ཚོགས་དེ་ཨ་ནི་འབྲས་སྤུངས་ཨ་ནི་སྒོ་མང་གྲྭ་ཚང་དང་བློ་གསལ་གླིང་གྲྭ་ཚང་གཉིས་ཀྱིས་གོ་སྒྲིག་ཞུ་གི་ཡོད་རེད། དེ་འཆར་གཞི་དེ་ང་ཚོ་ལོ་ལྔ་གི་འཆར་གཞི་རེད། ལོ་ལྔ་གི་རྗེས་དུ་ཨ་ནི་རྗེས་མ་ད་སེ་ར་དང་དགའ་ལྡན་སྡེ་པ་ལ་དང་འདུག་སེ་སྐོར་ར་བརྒྱབ་ནས་ཨ་ནི་ང་ཚོ་གྲ་སྒྲིག་ཞུ་ཡ། ཁ་སང་རེས་གཟའ་ཟླ་བའི་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགའ་ལྡན་འཕེལ་རྒྱས་གླིང་ནས་དུས་དབང་གསུང་ཆོས་ར་བར་ཆིབས་བསྒྱུར་གྱིས་ཝེད་ནམ་དང་ཨི་ཊ་ལིའི་དད་ལྡན་ཆོས་ཞུ་བ་མི་གྲངས་600ལྷག་འདུས་ཡོད་པ་དེར་མགོན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་ནི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་གནས་དམིགས་བསལ་ཅན་ཞིག་ཡིན་ཅེས་དང་། མགོན་པོ་གང་ཉིད་ཀྱིས་འཛམ་གླིང་འདིའི་སྟེང་གི་ཆོས་ལུགས་ཚང་མར་གུས་བརྩི་མཛད་བཞིན་ཡོད་སྐོར་བཀའ་སྩལ་བ་དང་སྦྲགས། ཁམས་དང་མོས་པ་སྣ་ཚོགས་ཡིན་པའི་ཆོས་ལུགས་མི་འདྲ་བ་ཡོད་ཀྱང་ཚང་མས་སེམས་བཟང་པོ་བྱེད་དགོས་པའི་བསླབ་བྱ་གཅིག་མཚུངས་ཡིན་པ་བཀའ་སློབ་སྩལ་ཡོད་པ་རེད། ང་རའི་ངོས་ནས་ཆ་བཞག་ན་ཉིན་རེ་བཞིན་དུ་སྟོང་ཉིད་སྒོམ་གྱི་ཡོད། ཨ་ནི་སྟོང་ཉིད་སྒོམ་ཡག་དེ་རང་ཉིད་གཅིག་པུ་ཐར་པ་དོན་དུ་གཉེར་བ་མ་ཡིན་པ། མཐའ་ཡས་པའི་མ་རྒན་སེམས་ཅན་ཐམས་ཅད་ལ་མཐའ་གཅིག་ཏུ་བརྩེ་བའི་བློ་ཡག་པོ་ཞིག་སྐྱེས་ནས། དེ་དང་ཟུང་དུ་འབྲེལ་ནས་ཨ་ནི་སྟོང་ཉིད་སྒོམ་ཡག་ཅིག་གི། ང་རའི་ཉམས་ལེན་ཆ་བཞག་ནས་ཉིན་རེ་བཞིན་དུ་ཉམས་ལེན་འདུག་སེ་བྱེད་ཀྱི་ཡོད། ཨ་ནི་གང་ལྟར་ང་རང་ཚོ་འཛམ་བུ་གླིང་འདི་སྒང་གི་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས། འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱི་ཆོས་ལུགས་ཚང་མ་ལོག་གི་གང་ལྟར་སེམས་པ་བཟང་པོ་བྱེད་དགོས་རེད། གཞན་ལ་ཕན་བཏགས་དགོས་རེད་ཟེར་ཅིག་ཚང་མས་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཆོས་ལུགས་ཚང་མ་ལོག་ལ་ཡ་ངས་གུས་ཞབས་ཞུ་གི་ཡོད། ཆོས་ལུགས་འདྲ་མི་འདྲ་ཡོང་ཡ་དེ་ཨ་ནི་ཁམས་དང་མོས་པ་སྣ་ཚོགས་ཡིན་པ་ཡིན་དུས་ཙང་ནས་ཨ་ནི་ཆོས་ལུགས་འདྲ་མི་འདྲ་ཡོང་བསྡད་ཀྱི་ཡོད་རེད། ཡིན་ནའི་བསླབ་བྱའི་སྙིང་པོ་དེ་ཚང་མ་ལོག་གི་ཅིག་གཞན་ལ་ཕན་བཏགས་ཡག་གནོད་པ་མ་བྱེད་ཡག་ཟེར་ནས་གསུངས་བཞག་ད་དེ་གཅིག་གྱུར་རེད། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་ཞུ་བར་བཅར་རྒྱུ་གཙོ་བོར་བྱས་པའི་ས་གནས་སུ་མི་སྣ་མཇལ་འཕྲད་སོགས་གཞུང་འབྲེལ་ལས་དོན་གྱི་ཆེད་དུ་དེ་རིང་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་ཐོན་གནང་ཡོད་པ་རེད། དཔལ་ལྡན་ཚོགས་གཙོ་མཆོག་སྤྱི་ཟླ་དང་པོའི་ཚེས་པ་4བར་གནས་མཆོག་རྡོ་རྗེ་གདན་དུ་མཛད་རིམ་ཁག་ཅིག་བསྐྱང་རྒྱུ་ཡིན་པ་དང་། དཔལ་ལྡན་སྲིད་སྐྱོང་མཆོག་སྤྱི་ཟླ་དང་པོའི་ཚེས་པ་8བར་ལྡི་ལིར་གནད་ཡོད་མི་སྣ་མཇལ་འཕྲད་དང་ལྡི་ལི་བོད་ཁྱིམ་སྡོད་ཁང་དུ་སློབ་ཕྲུག་རྣམས་ལ་གསུང་བཤད། ལྡི་ལི་བོད་ཁང་གི་གོ་སྒྲིག་འོག་ཀུན་ཁྱབ་བཟང་སྤྱོད་ཀྱི་ཚོགས་འདུར་ཕེབས་རྒྱུ། གཞན་ཡང་ཚོགས་སྡེ་ཁག་ཏུ་འཚམས་གཟིགས་གནང་རྒྱུ་སོགས་ཀྱི་མཛད་འཆར་ཁག་ཅིག་འདུག། རྒྱལ་ས་ལྡི་ལིར་བོད་དོན་ཞུ་སྐུལ་གྱི་ལས་དོན་གནང་བཞིན་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་རྣམ་པས་ཁ་སང་ཕྱི་ཚེས་26ཉིན་རྒྱ་གར་གྱི་མཁའ་ལམ་དང་འགྲིམ་འགྲུལ་བློན་ཆེན་སྐུ་ཞབས་བི་ཇའི་ཀུ་མར་མཆོག་དང་། རྒྱ་གར་དབུས་གཞུང་གི་ནང་སྲིད་བློན་ཆེན་གཞོན་པ་སྐུ་ཞབས་ཨ་ཇའི་ཀུ་མར་མཆོག་དེ་ནང་བཞིན་རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེ་ནས་ཡིན་པ་གྲོས་ཚོགས་འཐུས་མི་སྐུ་ཞབས་ཇའི་རམ་ར་མེཤ་ལགས་དང་། ཡུ་པི་མངའ་སྡེ་ནས་ཡིན་པ་གྲོས་ཚོགས་འཐུས་མི་སྐུ་ཞབས་ཨ་ཤོག་བཱཇ་པཱི་ལགས་བཅས་སོ་སོར་མཇལ་འཕྲད་གནང་སྟེ། སྤྱི་འཐུས་རྒྱུན་ལས་ངོས་ནས་གཏན་འབེབས་གནང་བའི་ཞུ་སྐུལ་སྙན་ཞུ་ཕུལ་བ་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དྲན་རྟེན་ཕྱག་རྟགས་དང་དབྱིན་སྐད་ཐོག་ཡོད་པའི་གོང་ས་མཆོག་གིས་ལྗགས་རྩོམ་མཛད་པའི་ངོས་ཀྱི་ཡུལ་དང་ངོས་ཀྱི་མི་མང་ཞེས་པའི་ཕྱག་དཔེ་དང་། བོད་དེ་ནམ་ཡང་རྒྱ་ནག་གི་ཆ་ཤས་མ་རེད་ཅེས་པའི་ཕྱག་དཔེ་བཅས་པ་ཕུལ་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་ཟླ་བ་འདིའི་ཕྱི་ཚེས་21ནས་23བར་ཉིན་གྲངས་གསུམ་གྱི་རིང་མེའོ་སམ་བྷོ་ཊ་སློབ་གྲྭ་རུ་རྒྱ་གར་བྱང་ཤར་ཁུལ་གྱི་སློབ་གྲྭ་ཁག་གི་སྔོན་འགྲོའི་དགེ་རྒན་ཚོ་ལ་སིའི་ཤེས་ཡོན་སློབ་གསོའི་ཟབ་སྦྱོང་གནང་ཡོད་པ་རེད། ཟབ་སྦྱོང་ཉིན་གསུམ་གྱི་རིང་ཨེ་མོ་རི་གཙུག་ལག་སློབ་གཉེར་ཁང་གི་སིའི་ཤེས་ཡོན་སློབ་གསོའི་རྒྱལ་སྤྱི་འབྲེལ་མཐུད་པ་རྒན་བརྩོན་འགྲུས་བསམ་འཕེལ་ལགས་དང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལྟ་གྲུབ་སློབ་དཔོན་དགེ་བཤེས་བསྟན་འཛིན་མཚན་ལེགས་ལགས། ཤེས་རིག་ལས་ཁུངས་ཀྱི་སིའི་ཤེས་ཡོན་སློབ་གསོའི་མཐུན་སྦྱོར་བ་ཚེ་རིང་དཔལ་འཛོམས་ལགས་བཅས་ཀྱིས། སིའི་ཤེས་ཡོན་སློབ་གསོའི་སྒྲོམ་གཞི་དང་ཁྲིད་ཐབས། དེ་ནང་བཞིན་ཐ་སྙད་གསར་པ་བཀོལ་སྤྱོད་བྱེད་ཕྱོགས་དང་རྟེན་འབྲེལ་དང་མ་ལག་ལ་བསམ་གཞིག་རང་གཞན་ལ་དམིགས་པའི་སྙིང་རྗེ། སེམས་མྱོང་སྟངས་འཛིན་སོགས་བརྗོད་གཞི་འདྲ་མིན་སྟེང་བྱེད་སྒོ་དང་སྦྲགས་ཟབ་ཁྲིད་གནང་ཡོད་པ་རེད། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་གནང་རོགས་གནང་།